ཧྥི་ལི་པིན་གྱི་གྲུ་གཟིངས་ཆུང་ཆུང་ཚོར་རྒྱ་ནག་གི་གྲུ་གཟིངས་ཆེན་པོ་ཚོས་སྣུན་བཞིན་པ་དང་། ཧྥི་ལི་པིན་གྱི་གྲུ་གཟིངས་ལ་རྒྱ་ནག་གིས་ཆུ་སྒྱོགས་འཕེན་བཞིན་པ་འདི་ལྟ་བུ་ནི་རྒྱུན་ལྡན་ཅིག་ཡིན་པ་རེད། རྒྱ་ནག་ལ་དམག་དཔུང་གི་སྟོབས་ཤུགས་ཆེན་པོ་ཡོད་པ་དང་། རྒྱ་ནག་གིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་རང་ཉིད་ཀྱི་བདག་དབང་རྩོད་ལེན་བྱེད་ཀྱི་ཡོད། ཡིན་ན་ཡང་ཧྥི་ལི་པིན་གྱི་མཚོ་ཐོག་སྲུང་དམག་གི་དམག་སྤྱི་ཇེ་ཁྲ་རི་ལ་ཡིས་བརྗོད་པ་ལུང་དྲངས་ན། མཚོ་ཐོག་ཏུ་གནས་ཚུལ་ཅི་བྱུང་གི་ཡོད་པ་དེའི་སྐོར་ནས་ཧྥི་ལི་པིན་གྱིས་གནས་ཚུལ་ཕྱིར་སྒྲོག་གི་ཐོག་ནས་གཏམ་བརྗོད་དབང་ཐང་གི་དགེ་མཚན་ཆེན་པོ་ཞིག་བཟུང་ཡོད་འདུག། It's like an overkill for a superpower like China, patrolling རྒྱ་ནག་ལྟ་བུའི་རྒྱལ་ཁབ་སྟོབས་ཆེན་པོ་ཅིག་གིས་ང་ཚོའི་མཚོ་ཐོག་ལ་སྐོར་སྲུང་དང་བྱ་སྤྱོད་ངན་པ་སྤེལ་བ་དེ་ཧ་ཅང་ཐལ་ཆ་ཆེན་པོ་ཞིག་རེད། རྒྱ་ནག་གི་སྐྱོན་ཆ་དེ་ཚོ་ང་ཚོའི་མིག་མཐོང་ལག་ཟིན་རེད། དམག་སྤྱི་ཇེ་ཁྲ་རི་ལ་ནི་ཧྥི་ལི་པིན་གཞུང་གིས་གནས་ཚུལ་ངོ་མ་མཚོན་ཆ་ལྟར་བེད་སྤྱོད་བཏང་ནས་རྒྱ་ནག་ལ་རྒོལ་ལན་སློག་བཞིན་པའི་ཐབས་ཇུས་དེའི་ཆ་ཤས་བཞེས་མཁན་ཡིན་པ་རེད། རྒྱ་ནག་གིས་ཧྥི་ལི་པིན་གྱི་མཚོ་ཐོག་ཏུ་སྤྱོད་ངན་སྤེལ་བཞིན་པའི་བརྙན་པར་དེ་ཚོ་ཕྱིར་སྒྲོག་བྱེད་མཁན་ཧྥི་ལི་པིན་གཞུང་ཁོ་ན་མ་ཡིན་པར། བར་སྣང་པར་ཆས་སོགས་ཀྱིས་རྒྱ་ནག་གིས་མཚོ་གྲུ་སྣུན་བཞིན་པ་གི་པར་ལེན་པ་དང་། མཚོ་ཞབས་སུ་ཡིན་ན་ཡང་ཐག་པ་འཐེན་ནས་རྒྱ་ནག་གིས་ཐིག་བརྒྱབ་ཡོད་པ་དེ་ཚོ་ཧྥི་ལི་པིན་གྱི་མཚོ་ཐོག་སྲུང་དམག་གིས་གཏུབ་དགོས་བྱུང་གི་ཡོད་པ་ལ་སོགས་པའི་གནས་ཚུལ་དེ་ཚོ་མིག་མཐོང་ཟིན་པ་མང་པོ་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་མཚོ་ཐོག་ཏུ་ཧྥི་ལི་པིན་ལ་སུན་གཙེར་བྱེད་བཞིན་པ་བདེན་དཔང་གི་ཆེད་དུ་ཧྥི་ལི་པིན་གྱི་མཚོ་ཐོག་སྲུང་དམག་ཚོའི་གསར་འགོད་པ་ཚོ་ཡང་མཉམ་དུ་ཁྲིད་ཀྱི་ཡོད་པ་རེད། ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལར་ཡོད་པའི་རྒྱལ་སྲུང་གསར་འགོད་པ་བི་ཡན་ཁ་ཟླ་བ་ཡིས། མཚོ་ཐོག་གི་ཛ་དྲག་གནས་སྟངས་དེ་ཚོ་ཞི་འཇགས་སུ་གཏོང་མཁན་སྲིད་གཞུང་སྔོན་མ་དེའི་སྐབས་སུ་གསར་འགོད་པ་ཚོ་ལ་འདི་ལྟ་བུའི་གོ་སྐབས་ཐོབ་མྱོང་མེད་པ་བརྗོད་འདུག། With reporters now being on the ground. ད་སྐབས་གསར་འགོད་པ་ཚོ་ནུབ་ཧྥི་ལི་པིན་རྒྱ་མཚོའི་ནང་དུ་དངོས་སུ་བསྡད་ཡོད་པ་ལ་བརྟེན་ནས། མི་རྣམས་ཀྱིས་གནད་དོན་འདིའི་རིགས་ལ་དོ་སྣང་བྱེད་པ་ཇེ་མང་དུ་ཕྱིན་པར་འདོད། རྒྱ་ནག་གིས་སུན་གཙེར་བྱེད་བཞིན་པ་དེ་ནི་ཧྥི་ལི་པིན་གྱི་ས་གནས་གསར་ཁང་ཁག་གི་བརྗོད་གཞི་ཚ་ཤོས་དེ་ཆགས་ཡོད་པ་དང་། དེ་ལ་བརྟེན་ནས་ཧྥི་ལི་པིན་ལ་ཁྱིམ་མཚེས་རྒྱལ་ཁབ་ཚོའི་རྒྱབ་སྐྱོར་ཡང་མང་པོ་ཞིག་ཐོབ་ཀྱི་ཡོད་པ་རེད། འདི་ནི་སྲིད་གཞུང་སྔ་མ་དེ་ཡིས་རྒྱ་ནག་དང་བློ་ཐག་ཉེ་བོ་བྱས་པ་དེ་དང་བསྡུར་བ་ཡིན་ན་འགྱུར་བ་ཆེན་པོ་ཞིག་ཡིན་པ་རེད་འདུག། We want freedom of navigation. We want ང་ཚོར་མཚོ་འགྲུལ་རང་དབང་དགོས། རྒྱལ་སྤྱིའི་སྒྲིག་གཞི་དང་ཁྲིམས་གཞིར་བཟུང་གིས་ང་ཚོ་ལ་ཞི་བདེ་རྒྱ་མཚོ་དེ་སྒོ་འབྱེད་དང་རང་དབང་ལྡན་པ་ཞིག་དགོས། ཡང་ཧྥི་ལི་པིན་གྱི་རྒྱལ་ཁབ་བདེ་འཇགས་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་ཇོ་ན་ཐན་གྱིས་བརྗོད་ན། ད་ལྟ་དེ་ལས་ཀྱང་འགྱུར་བ་འདི་ཁ་ཇེ་གསལ་ལ་འགྲོ་བཞིན་པ་རེད། These are complex issues that are not, འདིའི་རིགས་གནད་དོན་མགོ་རྙོག་པོ་ཡིན་པ་གང་ཞིག་ལ་ང་ཚོའི་རིག་པས་འཚོལ་ཐུབ་ཀྱི་མ་རེད། གལ་ཏེ་ང་ཚོས་མི་ཚོའི་མིག་ལམ་ལ་མ་བསྟན་པ་ཡིན་ན། མི་ཚོས་དོན་དངོས་ཐོག་ག་རེ་བྱུང་གི་ཡོད་པ་དེ་ཡང་ཤེས་ཁག་པོ་རེད། དེ་ལྟར་རུང་ཐབས་ཇུས་འདི་ཙམ་གྱིས་རྒྱ་ནག་འགོག་ཐུབ་རྒྱུ་དེ་ཁག་པོ་ཡིན་པ་རེད། ད་དུང་མཚོ་ཐོག་ཏུ་སྤྱོད་ངན་སྤེལ་རྒྱུ་སྔར་ལས་མང་བ་སོང་བ་དང་། རྩོད་རྙོག་ཅན་གྱི་མཚོ་ཐོག་ཏུ་བདག་དབང་རྒྱ་སྐྱེད་བཏང་ནས། མཚོ་ཐོག་ཏུ་སྔར་ལས་ལྷག་པའི་གྲུ་གཟིངས་ཆེན་པོ་གཏོང་བཞིན་པ་ཡིས། ད་ནི་གནས་སྟངས་འདིའི་འོག་ཅི་ཞིག་བྱེད་རྒྱུ་ལྷག་ཡོད་དམ་ཞེས་པའི་དྲི་བ་འདོན་མཁན་ཇེ་མང་དུ་འགྲོ་བཞིན་པ་རེད་འདུག། ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་སྦིལ་གྷ་ལོ་ཡིས་བཏང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་སྐྱིད་ཡིན།